ཆེན་པོ་དེ་འདྲ་བྱུང་མ་མྱོང་བ་འགྱུར་བ་ཆེན་པོ་དེ་འདྲ་ཡོང་ཡ་བསྡད་དེ་ཡོད་རེད་བསམ་གྱི་འདུག་ཡོང་ཡ་བསྡད་དེ་ཡོད་རེད། བོད་དོན་དཔྱད་གླེང་ལ་གསན་གཟིགས་གནང་མཁན་ཚང་མ་ལ་མཛའ་བརྩེའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ད་ལྟ་ཛུ་རིག་ལ་ནི་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་དངོས་སུ་མཇལ་བྱས་སྐུ་ངོ་ལགས་མཉམ་དུ་བཀའ་མོལ་ཞུ་གི་ཡིན། ཨ་ནི་ལོ་གསུམ་གྱི་སྔོན་ལ་སྐུ་ངོ་ལགས་བརྒྱུད་མཉམ་དུ་ལ་དྲ་ཐོག་ནས་ཨ་ནི་སྐུ་ངོ་ལགས་ཀྱི་སྐུ་ཚེ་གི་ལོ་རྒྱུས་སྤྱི་དང་དམིགས་བསལ་གྱི་བོད་རྒྱ་འབྲེལ་མོལ་གྱི་གནད་དོན་མང་པོ་ཅིག་སྒང་ལ་བཅར་འདྲི་ཡི་གོ་སྐབས་གནང་བ་དང་། དེ་རིང་ལྷག་པར་དུ་སྐུ་ངོ་ལགས་དངོས་སུ་མཇལ་བྱས་ཨ་ནི་བཀའ་མོལ་དེ་འདྲ་ཞུ་ཡ་གི་གོ་སྐབས་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཞུ་ཡ་དེ་ཡིན། ད་ད་ལྟའི་ཆར་ལ་ད་ལྟ་བོད་རྒྱའི་དཀའ་རྙོག་སེལ་བའི་གི་ཁྲིམས་འཆར་དེ་ཨ་ནི་ཨ་རི་གི་སྲིད་འཛིན་བྷའི་ཌེན་གྱི་མཚན་རྟགས་བཀོད་བྱས་ད་ལྟ་ད་ང་ཚོ་ཡོངས་གྲགས་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ཁྲིམས་འཆར་འདི་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་འགྲིག་གི་འདུག་མ་འོངས་བོད་ཀྱི་འཐབ་རྩོད་ཀྱི་ཅིག་ལམ་ཀ་འདྲ་བོ་ཞིག་ན་དེ་ཚོའི་ཐོག་ལ་གནད་འགག་འདྲ་བོ་ཞིག་ག་འདྲ་རོ་ཞིག་ཡིན་ན། ད་ངས་ལྟ་ཕྱོགས་ལོ་ད་ཁྲིམས་འཆར་དེ་ད་སྲིད་འཛིན་བྷའི་ཌེན་གྱིས་མཚན་རྟགས་བཀོད་པ་དེ་བཀོད་དེ་ད་ཨ་རི་སྲིད་གཞུང་གི་ཁྲིམས་མཐུན་གྱི་ལངས་ཕྱོགས་ཤིག་ཆགས་ཡོད་རེད། དེ་ཞེ་དྲག་ཅིག་གི་གནས་ཚུལ་བཟང་པོ་ཅིག་དང་གནད་འགག་ཆེན་པོ་ཞིག་རེད་བསམ་གྱི་འདུག་སྤྱིར་བཏང་ཨ་རི་གཞུང་གིས་བོད་ཀྱི་གནད་དོན་ཐོག་ལ་ཁྲིམས་འཆར་ཡིག་ཆ་དེ་འདྲ་དེ་སྔོན་ལ་ཡང་ཡོད་རེད། ཨ་ནི་སྤྱིར་བཏང་ཅིག་གི་ཨ་རི་གི་གྲོས་ཚོགས་ནང་དང་ལྷག་དོན་དུ་གྲོས་ཚོགས་ནང་ལ་བོད་ཀྱི་ཐོག་ལ་ཅིག་གི་བོད་ཀྱི་དཀའ་རྙོག་དང་བོད་མིའི་འཐབ་རྩོད་ཐོག་ལ་དོ་སྣང་དང་རྒྱབ་སྐྱོར་སྔོན་མ་ནས་ཤུགས་ཆེན་པོ་ཡོད་རེད་ཟེར་ལབ་ནས་འགྲིག་གི་ཡོད་རེད། ཡིན་ན་ཡང་དེ་སྔོན་གྱི་ཁྲིམས་འཆར་དེ་ཚོ་ལ་གཟིགས་པ་ཡིན་ན། ཅིག་གི་ཁྲིམས་འཆར་དེ་ཚོ་གི་ཅིག་གི་གཙོ་བོ་ཅིག་གི་ངོས་འཛིན་བྱེད་ཡ་དེ་ཨ་ནི་ཅིག་གི་བོད་མི་མང་གི་འགྲོ་བ་མི་གི་ཐོབ་ཐང་ཐོག་ལ་དཀའ་རྙོག་ཞེ་དྲག་ཡོད་པ། བོད་མི་གི་ཆོས་དང་རིག་གཞུང་སྐད་སོགས་ལ་ཨ་ནི་ཅིག་གི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་པ། དེ་འདྲ་ཡིན་ཙང་ཨ་ནི་ཅིག་གི་ཨ་རི་གཞུང་ནས་ཨ་ནི་བོད་མི་ཚོ་གི་ཅིག་གི་འགྲོ་བ་མི་གི་ཐོབ་ཐང་བྱས་ཨ་ནི་སྐད་སོགས་ལ་མི་ཉམས་གོང་འཕེལ་འཛིན་ཡ་ལ་རྒྱབ་སྐྱོར་ཡོད་པ་དེ་ཤུགས་ཆེན་པོ་བཀོད་བཞིན་ཡོད་རེད་བརྗོད། ད་དེ་རིང་གི་ནི་གྲོས་འཆར་དེ་ནང་ལ་ཁྲིམས་མཐུན་གྱི་སྲིད་ཇུས་འཛིན་སྟངས་སྲིད་ཇུས་དེ་ག་རེ་ཡོད་རེད་ཟེར་ན། གཅིག་ལ་ནི་ཨ་ནི་གཅིག་གི་རྒྱ་མིའི་ཕྱོགས་ནས་བོད་དེ་གནའ་སྔ་མོ་ནས་གཅིག་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་དེ་ཨ་ནི་ཏག་ཏག་བསྡད་ཀྱི་ཡོད་མ་རེད། གཉིས་ལ་ནི་བོད་ཀྱི་དཀའ་རྙོག་དེ་ཨ་ནི་ད་ལྟ་བར་དུ་རྒྱལ་སྤྱིའི་ཁྲིམས་གཞི་བཟུང་ལ་སངས་ཐུབ་མི་འདུག་བསམ་མི་འདུག་ཨ་ནི་གསུམ་པ་ཞིག་ལ་ཨ་ནི་བོད་མི་མང་ལ་ཨ་ནི་རང་ཐག་རང་གཅོད་བྱེད་ཡག་གི་ཐོབ་ཐང་གཙང་མ་འདུག་ད་དེ་ཚོ་ངས་གལ་ཆེ་ཤོས་ཤིག་མཐོང་གི་འདུག་དེ་ཨ་ནི་དེ་རིང་གྲོས་འཆར་དེ་ནང་ལ་ཨ་ནི་གཅིག་གི་གྲོས་ཆོད་དེ་ནང་ལ་གསལ་པོ་ཞེ་པོ་ཞིག་ཆགས་ཡོང་གི་ཡོད་རེད། དེ་གི་ནི་ད་གོ་བ་གཅིག་གི་གྲོས་འཆར་དེ་གི་སྔོན་མ་ཡིན་ན་ད་ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། བོད་ཀྱི་དཀའ་རྙོག་དེ་འགྲོ་བ་མི་གི་ཐོབ་ཐང་དང་ཆོས་དང་རིག་གཞུང་སྐད་སོགས་ལ་གཅིག་གི་རྩ་བརླག་འགྲོ་གི་ཡོད་པའི་གི་དཀའ་རྙོག་ཅིག་ལ་ངོས་འཛིན་བྱས་བཞག་པ་དེ། ད་དེ་རིང་གྲོས་འཆར་གསར་པ་དེ་ནང་ལ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་གནས་བབ་གནས་སྟངས་ཅིག་ཡིན་པ་གི་ངོ་བོ་དེ་གསལ་ཞེ་པོ་ཞིག་བཏང་བཞག་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་གཅིག་གི་གནས་ཚུལ་ ཅིག་གནས་ཚུལ་དེ་ཚོ་ཚང་མ་ཨ་ནི་ཅིག་གི་རྒྱལ་སྤྱིའི་གི་ཁྲིམས་གཞི་བཟུང་ཅིག་གི་གཙང་མ་བཟོ་ཡ་ལོ། རྒྱ་བོད་ཞི་མོལ་བྱེད་དགོས་འདུག་རྒྱ་བོད་ཞི་མོལ་དེ་ཡང་སྔོན་འགྲོའི་ཆ་རྐྱེན་རྩ་བ་ཉིད་ནས་མེད་པ་བྱས་ཏེ་ཨ་ནི་རྒྱ་བོད་ཞི་མོལ་བྱས་ཏེ་ཨ་ནི་དཀའ་རྙོག་དེ་སངས་དགོས་ཀྱི་འདུག་ཨ་ནི་དཀའ་རྙོག་དེ་སངས་ཡ་ཆེད་དུ་རྒྱ་བོད་ཞི་མོལ་ཡོང་ཡ་དང་སངས་ཡ་ཆེད་དུ་ཨ་ནི་ཨ་རི་གཞུང་ནས་ཨ་ནི་ཅིག་གི་རྒྱབ་སྐྱོར་དང་རོགས་པ་ག་རེ་ཡིན་ན་བྱེད་དགོས་ཀྱི་འདུག་ད་དེ་ཁྲིམས་འཆར་ནང་ལོ་གསལ་པོ་བཀོད་ཡོད་ཙང་ཨ་ནི་ང་རང་ཚོ་བོད་མིའི་གི་འཐབ་རྩོད་ཐོག་ནས་ཨ་ནི་ཅིག་གི་རྒྱལ་སྤྱིའི་གི་སྡིངས་ཆའི་ཐོག་ལོ་ང་རང་ཚོ་གི་བོད་མིའི་གི་འཐབ་རྩོད་དེ་གི་ཅིག་གི་ཆབ་སྲིད་ཀྱི་ངོ་བོ་དེ་ཨ་ནི་ཅིག་གི་རིམ་པ་སུ་འདྲ་དེ་ཡ་མཐོ་པོ་ཅིག་ལ་སྐྱེལ་ཐུབ་པ་དང་གསལ་པོ་ཅིག་བཟོ་ཐུབ་ཡོད་རེད་བསམ་གྱི་འདུག་དེ་ཡིན་ཙང་དེ་རིང་ཅིག་གི་གྲོས་ཆོད་དེ་ང་རང་ཚོ་གི་འཐབ་རྩོད་ནང་ལ་གནད་འགག་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་སྐུ་ངོ་ལགས་ཀྱིས་འདི་གང་གསལ་བོ་ཞིག་གསུངས་སོང་། ཡིན་ནའི་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་འདི་གི་སྐོར་ལ་དགོངས་ཚུལ་ཅིག་ཡོང་གི་འདུག་ད་ལྟ་བྷའི་ཌེན་གྱིས་ཁ་སང་འདི་མཚན་རྟགས་བཀོད་ཚར་བའི་རྗེས་ལ་བསྒྲགས་གཏམ་ཅིག་སྤེལ་ཡོད་རེད། བསྒྲགས་གཏམ་འདི་ནང་ལོགས་ལ་ཡང་ཅིག་ད་ལྟའི་གི་རྒྱ་ནག་གི་འཆར་གཞི་དང་མངའ་ཁོངས་ཡིན་པའི་སྒང་ལ་བཀའ་སློབ་ཞིག་གནང་གི་འདུག་ཁྲིམས་འཆར་འདི་དང་ད་ལྟ་གི་བསྒྲགས་གཏམ་འདི་ཚོ་གི་བར་ལ་ང་ཚོ་བོད་པ་ཚོ་ངོས་འཛིན་ག་འདྲ་ཞིག་གནང་དགོས། ད་དེ་ཅིག་གི་འགྲེལ་བཤད་རྒྱབ་སྟངས་ལ་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད་བསམ་གྱི་འདུག་ལགས་སོ། བྱས་ནས་ཡང་ངས་ལྟ་ཕྱོགས་བྱས་པ་ཡིན་ན། ཕོ་བྲང་དཀར་པོ་ནས་གསལ་བསྒྲགས་དེ་ནང་ལོ་ཨ་ནི་ཅིག་གི་ཨ་རིའི་སྲིད་གཞུང་གིས་བོད་ཐོག་པའི་འཛིན་པའི་སྲིད་ཇུས་དེ་པོ་ལི་སི། ལགས་སོ། པོ་ལི་སི་དེ་ཨ་ནི་བོད་རང་སྐྱོང་ལྗོངས་དང་བོད་པའི་ས་ཁུལ་གཞན་རྣམ་པ་གཞན་ཚོ་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་ཡིན་པ་ངོས་འཛིན་བྱས་པ་ལ་འགྱུར་བ་ཕྱིན་མེད། ད་དེ་བཀོད་ཤོར་བ། དེ་ཡིན་ཙང་གྲོས་ཆོད་དེ་ནང་ལོ་བོད་ཀྱི་གནད་དོན་འགྲེལ་བཤད་བྱེད་དུས་སྐོར་ལོ་བོད་དེ་གནའ་སྔ་མོ་ནས་རྒྱ་མི་ཆ་ཤས་མེད་པ། ཨ་ནི་ཅིག་གི་བོད་ཀྱི་དཀའ་རྙོག་དེ་རྒྱལ་སྤྱིའི་གི་ཁྲིམས་གཞི་བཟུང་ད་ལྟ་ཡང་སངས་ཡག་ལས་བསྡད་པ་ཅིག་ཡིན་པ། ཨ་ནི་གསུམ་པ་ཅིག་ལོ་རྒྱལ་སྤྱིའི་ཁྲིམས་གཞི་བཟུང་བྱས་ནས་བོད་མི་ཚོ་ལ་རང་དབང་རང་ཐག་གི་ཐོབ་ཐང་གཙང་མ་ཅིག་ཡོད་པ་དེ་ཚོ་ཁྲིམས་མཐུན་རྒྱལ་སྤྱིའི་ཁྲིམས་ཀྱི་ཐོག་ནས་འགྲེལ་བཤད་ཤུགས་ཆེན་པོ་ཞིག་བརྒྱབ་བཞིན་ཡོད་རེད། ད་ལྟ་ཅིག་གི་ཕོ་བྲང་དཀར་པོ་གི་གསལ་བསྒྲགས་དེ་ནང་ལོ་ཅིག་གི་ཨ་རིའི་གཞུང་གིས་འཛིན་པའི་སྲིད་ཇུས་སུ་པོ་ལི་སི་ཟེར་དུས་སྐོར་ལ་པོ་ལི་སི་ཟེར་ཡ་དེ་སྐབས་དང་གནད་དོན་ཅིག་གི་སྐབས་དེ་དང་དུས་དེ་གི་གནད་དོན་གྱི་དཔག་པའི་གི་སྲིད་ཇུས་འཛིན་སྟངས་ཅིག་ཡོད་རེད། དེ་དུས་ཚོད་འགྱུར་བ་ཕྱིན། གནས་སྟངས་འགྱུར་བ་ཕྱིན་དུས་སྐོར་ལ་དེ་ཡང་འགྱུར་བ་བཏང་གི་རེད། དེ་ཡིན་ཙང་དེ་ཅིག་གི་ཁྲིམས་ཐོག་ནས་ཐག་གཅོད་བྱས་བཞག་པ་དང་དེ་འདྲ་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ད་ལྟའི་གི་དངོས་ཡོད་གནས་ཚུལ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ཏེ། ཅིག་གི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་སྲིད་གཞུང་ནས་བོད་དེ་དབང་སྒྱུར་བྱས་ཏེ་བསྡད་བཞག་ཡོད་རེད་བ། དེ་ད་དབང་སྒྱུར་བྱས་ཏེ་བསྡད་ཡོད་པ་དེ་ད་ལྟའི་སྲིད་གཞུང་གིས་ཨ་ནི་ཅིག་གི་ངོས་འཛིན་བྱེད་ཀྱི་ཡོད། ད་བསྡད་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད། གྲོས་ཆོད་ནང་ལོ་རྒྱལ་སྤྱིའི་ཁྲིམས་དང་རྒྱལ་རབས་ལོ་རྒྱུས་ཐོག་ནས་ཨ་ནི་བཀའ་མོལ་ཅིག་གནང་གི་ཡོད་རེད་བ། དེ་ནི་བར་དུ་ལོ་ངས་ཅིག་གི་ཁྱད་པར་ཞེ་དྲག་ཡོད་རེད་བསམ་གྱི་འདུག་ཕོ་བྲང་དཀར་པོ་གི་གསལ་བསྒྲགས་དེ་གྲོས་ཆོད་དང་འགལ་ཟླ་ཞེ་པོ་ཅིག་འགྲོ་བ་གི་གནས་ཚུལ་ཅིག་ཡིན་གཅིག་མིན་གཅིག་གོ་བ་དེ་ལེན་དགོས་ཀྱི་མི་འདུག་བསམ་གྱི་འདུག་ཁྲིམས་འཆར་དེ་སྒང་ལ་མུ་མཐུད་ནས་བཀའ་མོལ་ཞུ་བ་ཡིན་པ་ན། ད་ལྟ་དེ་གི་ཁྲིམས་འཆར་དེ་ཨ་རི་གིས་གཏན་འབེབས་བྱས་ད་ག་ལེ་ག་ལེ་ལག་བསྟར་བྱེད་ཡ་འགོ་བཙུགས་ཡོང་གི་རེད། བོད་པ་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ད་ཅིག་གནད་འགག་ཆེན་པོ་ཞིག་ཆགས་བསྡད་ཡོད། དཔེར་ན་ང་བསྡད་ས་དབྱིན་ཇི་ལུང་པ་འདྲ་བོ་ཞིག་ཡིན་པ་ཡིན་ན་2008ཀྱི་ལོ་ནས་བྱས་ཨ་ནི་ད་ལྟ་བོད་དེ་རྒྱ་ནག་གི་ཆ་ཤས་ལ་ཁོང་ཚོ་ཡོངས་གྲགས་དེ་འདྲའི་ངོས་འཛིན་གནང་རེད། ད་འཛམ་གླིང་རྒྱལ་ཁབ་མང་པོ་ཞིག་ཡོད་རེད་བ། དེ་ཡིན་དུས་ད་སྐུ་ངོ་ལགས་འདྲ་བོ་ཡིན་པ་ན་ད་ཡུ་རོབ་ཕྱོགས་ལ་བཞུགས་བྱས་ལོ་མང་པོ་ཞིག་ཡིན་དུས། མ་འོངས་པ་ཡུ་རོབ་ཀྱི་རྒྱལ་ཁབ་དང་དམིགས་བསལ་གྱི་ད་གང་ལྟར་ཡུ་རོབ་ཀྱི་ལུང་པ་དང་ཡུ་རོ་པི་ཡན་ཡུ་ནི་ཡན་དེ་ཚོ་གི་བོད་ཀྱི་ཐོག་ལ་འཛིན་པའི་སྲིད་བྱུས་དེ་ལ་འགྱུར་བ་ཞིག་ཡོང་བ་ལ་ཅིག་ཁྲིམས་འཆར་དེ་ནི་ཅིག་དགོངས་པ་འདྲ་བོ་ཅིག་གཟིགས་ཀྱི་ཡོད་ན། ཁྲིམས་འཆར་དེ་གི་རྐྱེན་གྱིས་ ང་རང་ཚོས་འབད་བརྩོན་བྱེད་ཡག་གི་གོ་སྐབས་གསར་པ་ཅིག་རག་གི་ཡོད་རེད་བསམ་གྱི་འདུག་ཡིན་ན་ཡང་ཨ་རི་གི་སྲིད་གཞུང་ནས་ཨ་རི་གི་གྲོས་ཚོགས་ནས་ཁྲིམས་འཆར་བཞག་པ་ནང་བཞིན་ཇི་མ་ཇི་བཞིན་ང་ཚོ་ཡུ་རོབ་ཀྱི་ལུང་པ་དང་རྒྱལ་ཁབ་མང་པོ་ཅིག་ནང་ལོགས་བྱེད་དགོས་ཡ་ཅིག་གི་ལམ་ཁ་བྱེད་དགོས་ཡ་ཅིག་ངས་མཐོང་གི་མི་འདུག་གང་ལ་ཟེར་ན་ཅིག་ཡུ་རོབ་ཅིག་རྒྱལ་ཁབ་མང་པོ་རྒྱལ་ཁབ་མང་ཆེ་བ་གི་སྲིད་གཞུང་གི་ལམ་ལུགས་དེ་ལོགས་ཀ་རེད། ཨ་རི་དང་འདྲ་གི་མ་རེད། ཡིན་ན་ཡང་ཅིག་གི་ཨ་རི་གི་ཁྲིམས་འཆར་ནང་བཞིན་དེ་ཡུ་རོབ་ཀྱི་གྲོས་ཚོགས་འདྲ་མ་འདྲ་ནང་ལོགས་ཁྲིམས་འཆར་དེ་འདྲ་བཞག་མ་ཐུབ་པ་ཡིན་ན་ཡང་ང་ཚོས་ཀྱི་འབད་བརྩོན་བྱེད་ཡ་ག་རེ་ཡོད་རེད་ཟེར་ན། ཨ་རི་གི་ཁྲིམས་འཆར་ནང་ལོགས་གནད་དོན་དེ་ཚོ་མང་པོ་ཅིག་གིས་ཡང་ཡུ་རོབ་ཀྱི་གྲོས་ཚོགས་དང་སྲིད་གཞུང་ནས་ཅིག་གི་བྱེད་དགོས་ཀྱི་འདུག་ཟེར་འབོད་སྐུལ་ཞུ་ཡ་གི་གཞི་རྩ་ཡག་པོ་ཅིག་ཆགས་འགྲོ་གི་རེད་ཟེར། དཔེ་འདྲ་ག་རེ་ཞུ་ཡ་ཡོད་རེད་ཟེར་ན། གཅིག་ལ་ནི་ཨ་ནི་ཅིག་གི་གཞུང་མང་པོ་ཅིག་གིས་བོད་དེ་ཨ་ནི་རྒྱ་མིའི་ཆ་ཤས་ཡིན་པ་ཅིག་ངོས་འཛིན་ང་ཚོས་ངོས་འཛིན་ཞུ་གི་ཡོད་ཟེར་གསལ་བསྒྲགས་དང་གསུང་བཤད་གནང་ཡ་དེ་ཚོ་མཚམས་འཇོག་དགོས་ཀྱི་འདུག་གཉིས་ལ་ནི་ཨ་ནི་ཅིག་གི་རྒྱ་མི་གིས་བཤད་བཞག་པ་བོད་ཀྱི་ལོ་རྒྱུས་བགྲངས་བཞག་པ་དེ་ཨ་ནི་ཅིག་གི་རྒྱལ་སྤྱིའི་ཁྲིམས་དང་མཐུན་པ་ཅིག་ཆགས་ཀྱི་མི་འདུག་ཟེར་ཡ་གསུངས་པ་དང་། ཨ་ནི་བོད་དེ་བྱས་ཙང་ཀ་བོད་ཀྱི་གནད་དོན་དེ་རྒྱལ་སྤྱིའི་ཁྲིམས་གཞིར་བཟུང་ད་ལྟ་གསང་ཡག་ལྷག་བསྡད་པ་ཅིག་གི་ཆབ་སྲིད་ཀྱི་གནས་བབ་ཅིག་རེད་ཤག་གསུངས་པ་དང་། ཨ་ནི་བོད་མི་ཡོངས་ལ་བོད་མི་ལ་ཨ་ནི་ཅིག་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་ཅིག་གི་དེ་འདྲའི་གི་ཡུ་རོབ་ཀྱི་གྲོས་ཚོགས་དང་ཡུ་རོབ་ཀྱི་གྲོས་ཚོགས་འདྲ་མ་འདྲ་དང་ཨ་ནི་རྒྱལ་གཞུང་འདྲ་མ་འདྲ་གི་ཅིག་གི་ལམ་ལུགས་གཞིར་བཟུང་ལོ་གནད་དོན་དེ་ཚོ་ཡང་ཅིག་གི་གནད་དོན་དེ་ཚོའི་ཐོག་ལོ་ཡང་ལངས་ཕྱོགས་གཙང་མ་ཅིག་ཟིན་ཡ་ལོ་ཟིན་དགོས་ཀྱི་འདུག་ཟེར་འབད་བརྩོན་ཞུ་ཡ་གི་གོ་སྐབས་དེ་ཆེ་རུ་ཕྱིན་བཞིན་ཡོད་རེད་བསམ་འདུག་ལམ་སུ་འདྲ་ཅིག་ང་རང་ཚོས་ཀྱི་ཡང་ཞུ་གཏུག་བྱེད་དུས་སྐོར་ལ་རྒྱུ་མཚན་འདྲ་ཡ་ཐོས་པ་ཅིག་དང་ཅིག་གི་ཐོས་པ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་བཀའ་འདྲི་གཅིག་དེ་འདི་གཅིག་ཞུ་ཡ་འདུག་ད་ལྟ་བཀའ་ཤག་གསར་པ་ཕེབས་པ་ནས་བྱས་ཨ་ནི་བོད་ཀྱི་ཐབས་བྱུས་ཚོགས་ཆུང་ལབ་ཡ་ཅིག་དེ་འདྲའི་ཅིག་གསར་འཛུགས་གནང་། འདི་དེ་ཨ་ནི་སྐུ་ངོ་ལགས་ད་ལྟ་སློབ་སྟོན་གནང་ང་ད་འདི་སྒང་ལ་ད་ཕྱག་ལས་གནང་བཞིན་པ་རེད། འདི་སྒང་ལ་ད་ཉེ་བའི་ཆར་ལ་ཛུ་རིག་ད་ས་ཆ་ད་ག་རང་ལ་འདི་སྒང་ཐབས་བྱུས་ཚོགས་འདི་སྒང་ཚོགས་འདུ་ཚོགས་རེད། ད་ལྟའི་གི་དབུས་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་བོད་གཞུང་ལབ་ན་དེ་གི་ངོས་ནས་ད་འབད་བརྩོན་གཙོ་བོ་དེ་ག་རེ་གནང་གི་ཡོད། ད་ཅིག་གི་འབད་བརྩོན་གཙོ་བོ་ཟེར་སྐོར་ལ་རྒྱ་བོད་ཞི་མོལ་ཡོང་ཡ་ཐོག་གསུང་གི་ཡོད་རེད་པས། རྒྱ་བོད་ཞི་མོལ་ད་དེ་ཚོ། ད་ལྟའི་ཅིག་གི་བཀའ་ཤག་ནས་དགོངས་པ་བཞེས་སྟངས་གསུང་བཤད་ཅིག་གི་གསལ་བཤད་གནང་སྟངས་ལ་གཟིགས་པ་ཡིན་ན། ད་དབུ་མའི་ལམ་གྱི་ལངས་ཕྱོགས་ལ་འགྱུར་བ་རྩ་བ་ཉིད་ནས་ཕྱིན་མེད་ཟེར་ཏེ་སྲིད་སྐྱོང་ནས་ཡང་སེ་ཡང་སེ་གསལ་པོ་བྱས་ཏེ་བཀའ་གནང་གི་ཡོད་རེད་པ། ད་དབུ་མའི་ལམ་ཅིག་གི་དབུ་མའི་ལམ་གྱི་ལྟ་གྲུབ་གཞིར་བཟུང་ལོ་ཨ་ནི་མིང་དོན་མཚུངས་པའི་གི་རྒྱ་བོད་ཞི་མོལ་ཅིག་ཡོང་ཡ་ཆེད་དུ་ཐབས་བྱུས་དེ་ལོ་ང་ཚོ་འགྱུར་བ་ཅིག་བཏང་པ་ཡིན་ཟེར་བཀའ་གནང་གི་འདུག་པ། ཐབས་བྱུས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་སྤྱིའི་ནང་ལོ་བོད་དེ་ནི་ཅིག་གི་གནའ་སྔ་མོ་ནས་རྒྱ་མིའི་ཆ་ཤས་མེད་པ་ཅིག་གསལ་པོ་བཟོ་ཡག་ཅིག་དང་། ཨ་ནི་རྒྱལ་སྤྱིའི་ཁྲིམས་གཞིར་བཟུང་བྱས་པ་ཡིན་ན། ཨ་ནི་རྒྱ་མི་གིས་བོད་དབང་བསྒྱུར་བྱེད་སྟངས་དེ་ཡང་རྒྱལ་སྤྱིའི་གི་ཁྲིམས་དང་འགལ་བའི་གི་ཐོག་ནས་བོད་དེ་དབང་བསྒྱུར་བྱས་པ་དེ་བྱས་པ་དང་། བོད་དེ་ནི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་བཟོ་བ་དེ་བཟོ་སྟངས་དེ་ཅིག་གི་དམག་ཤུགས་བེད་སྤྱོད་བཏང་སྟེ་དམག་བརྒྱབ་སྟེ་བཟོ་ཡིན་ཙང་དེ་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་ཡོད་རེད། དེ་འདྲ་ཡིན་ཙང་རྒྱུ་མཚན་དེ་ཚོ་དྲངས་ཏེ་ཨ་ནི་བོད་དེ་ནི་ཅིག་གི་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཤག་ཟེར་གསུང་ཡ་དེ་ཨ་ནི་ཅིག་གི་མཚམས་གཅོད་དགོས་འདུག་ད་དེ་འདྲ་ཡིན་དུས་ཁོ་ནུ་ད་དུས་ཚོད་ གཞུང་མང་པོ་ཅིག་ལ་གསལ་བཤད་བྱས་ཏེ་ཨ་ནི་ཅིག་གི་བོད་མི་ཡོངས་ལ་ཨ་ནི་ཅིག་གི་རང་ཐག་རང་གཅོད་བྱེད་ཡག་གི་ཐོབ་ཐང་གཙང་མ་ཅིག་ཡོད་པ་ཅིག་གི་གཞུང་མང་པོ་ཅིག་གི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་གནང་པ་ཡིན་ན། ད་རྒྱ་ནག་གཞུང་ཡིན་པ་ཡིན་ན་ཡང་ཨ་ནི་ཅིག་གི་བོད་ཀྱི་ད་ལྟའི་གི་བོད་ཀྱི་དཀའ་རྙོག་དེ་ཨ་ནི་ཅིག་གི་རྒྱལ་སྤྱིའི་གི་གཞུང་མང་པོ་ཅིག་གིས་ཁས་ལེན་བྱེད་ཐུབ་པའི་ལམ་ཅིག་ཐོག་ནས་བོད་མི་མཉམ་དུ་ལ་ཨ་ནི་དཀའ་རྙོག་དེ་སེལ་ཡག་གི་འབད་བརྩོན་ཅིག་བྱེད་ཀྱི་རེད། གཞུང་མང་པོ་ཅིག་གིས་རྒྱ་མི་གིས་བོད་པ་མཉམ་དུ་ལ་ཅིག་གི་མིང་དོན་མཚུངས་པའི་གི་ཞི་མོལ་ཅིག་དཀའ་རྙོག་སེལ་ཡག་ཆེད་དུ་མིང་དོན་མཚུངས་པའི་གི་ཞི་མོལ་ཅིག་མ་གནང་གོང་ནས་ཨ་ནི་བོད་དེ་རྒྱ་མིའི་ཆ་ཤས་ལ་ཡིན་པ་ཅིག་ང་ཚོས་ངོས་འཛིན་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། ཨ་ནི་རྒྱ་གཞུང་ནས་ཨ་ནི་བོད་མི་མཉམ་དུ་ལ་ཅིག་གི་མིང་དོན་མཚུངས་པའི་གི་ཞི་མོལ་གནང་ཡག་གི་ཨ་ནི་ཅིག་གི་དགོས་པ་མེད་པ་ཆགས་འགྲོ་གི་རེད། རྒྱུ་མཚན་མེད་པ་ཆགས་འགྲོ་གི་རེད། འཛམ་བུ་གླིང་གིས་ནི་བོད་དེ་ནི་རྒྱ་མིའི་ཆ་ཤས་ཡིན་པ་ངོས་འཛིན་བྱས་པ་ཡིན་ན། ཨ་ནི་རྒྱ་མི་གིས་བོད་པ་མཉམ་དུ་ལ་ཨ་ནི་ཅིག་ཞི་མོལ་ཅིག་བྱེད་དགོས་ཡག་གི་རྒྱུ་མཚན་ཡོད་མ་རེད་པ། དེ་འདྲ་ཡིན་ཙང་དེ་ཚོའི་གི་རིགས་དེ་ཚོ་གསུང་ཡག་མི་འདུག་དེ་འདྲ་བྱས་ཏེ་ད་ཐབས་ཇུས་འདི་འདྲ་ཅིག་བྱས་ཏེ་ཟིན་ཏེ་ཨ་ནི་རྒྱལ་སྤྱིའི་ནང་ལ་འབད་བརྩོན་ཞུ་ཡ་དེ་ལམ་དེ་འདྲ་ཅིག་སྒང་ལ་འགྲོ་བསྡད་ཀྱི་ཡོད་རེད། ད་ཅིག་གི་དབུ་མའི་ལམ་གྱི་ཐོག་ནས་བོད་རྒྱའི་དཀའ་རྙོག་དེ་སེལ་ཡག་གི་ང་ཚོའི་གི་ལངས་ཕྱོགས་དེ་ཡིན་ཙང་། རྒྱ་མི་མཉམ་དུ་ལ་རྒྱ་ནག་སྲིད་གཞུང་མཉམ་དུ་ལ་འབྲེལ་བ་བྱས་ཏེ་ཨ་ནི་བཀའ་མོལ་གནང་སྟེ་ཨ་ནི་གཉིས་ཆ་གི་ཁས་ལེན་དང་མོས་མཐུན་བྱེད་ཐུབ་པའི་ཐབས་ལམ་ཅིག་བཙལ་གྱི་ཡིན་ཟེར་ལངས་ཕྱོགས་དེ་ལ་འགྱུར་བ་ཕྱིན་མེད། དེ་འདྲ་ཡིན་ཙང་རྒྱ་མིའི་ཕྱོགས་ནས་ཡང་ད་ཅིག་གི་ཚུར་ང་ཚོ་བཙན་བྱོལ་ཡོད་པའི་བོད་མི་དང་ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་མི་སྣ་དེ་འདྲ་ལ་འབྲེལ་བ་བྱེད་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད། ཡོང་བསྡད་ཀྱི་ཡོད་རེད། ཨ་ནི་དེ་ཚོ་ལ་ཅིག་གི་ད་ལྟའི་བར་དུ་ཨ་ནི་ཅིག་གི་དབུས་བོད་མིའི་སྒྲིག་འཛུགས་ཀྱིས་འཛིན་པའི་སྲིད་བྱུས་དེ་ད་འབྲེལ་བ་བྱེད་མཁན་ཕར་ཕྱོགས་ནས་འབྲེལ་བ་བྱེད་མཁན་དེ་ཚོ་གི་ག་ལ་གང་འཚམ་ཅིག་གི་འབྲེལ་བ་ཕར་ཕྱོགས་ནས་འབྲེལ་བ་བྱེད་མཁན་དེ་ཚོ་གི་གནས་སྟངས་ཅིག་གི་མི་སྣ་དེ་ཚོ་གི་ཅིག་གི་གནས་བབ་དང་ཨ་ནི་ཁོ་རང་ཚོ་ཕ་གི་ཅིག་གི་རྒྱ་ནག་གི་སྲིད་གཞུང་ནང་ལ་ཁོང་ཚོའི་གི་ཅིག་གི་འབྲེལ་བ་ཡོད་མཁན་དང་འགན་ཡོད་མཁན་དང་ཨ་ནི་ནུས་པ་ཡོད་མཁན་གྱི་མི་ཡིན་དང་མིན་དེ་ཚོ་ག་ལ་གང་འཚམ་ཅིག་གི་གསལ་པོ་ཆགས་པ་ཡིན་ན་ཨ་ནི་འབྲེལ་བ་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ལྟ་བར་དུ་བཀའ་ཤག་ནས་ཡང་ངོས་འཛིན་གནང་ཡ་དེ་ད་ལྟའི་གི་འབྲེལ་བ་དེ་ཚོ་གཞུང་འབྲེལ་མ་ཡིན་པའི་གཞུང་གཞུང་བར་ལ་འབྲེལ་བ་མེད་པ་ཅིག་གི་inofficial གཞུང་འབྲེལ་མ་ཡིན་པའི་གི་འབྲེལ་ལམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་གི་བཀའ་ཤག་གི་དགོངས་ཚུལ་ནང་ལ་འབྲེལ་བ་དུ་བྱེད་དགོས། ཕར་ཕྱོགས་ནས་ཚུར་ཕར་ཕྱོགས་ནས་འབྲེལ་བ་བྱེད་ཀྱི་ཡིན་ཟེར་སྐོར་ལ་དེ་ང་ཚོས་གི་འགྲིག་བྱེད་ཀྱི་མེད་ཟེར་ཏེ་རྣམ་འགྱུར་བསྟན་རྒྱུ་མི་འདུག་འབྲེལ་བ་དེ་ཚོ་ཁོ་རང་ཚོ་ཚུར་འབྲེལ་བ་བྱེད་འདོད་ཡོད་ན་ང་ཚོ་ཡང་ཐུག་ན་འགྲིག་གི་འདུག་ཡིན་ན་ཡང་ད་ལྟའི་སྤྱི་ཡོངས་ཀྱི་རྒྱ་ནག་གི་གནས་སྟངས་ལ་བལྟས་པ་ཡིན་ན་རེད། ལྷག་དོན་དུ་ཅིག་གི་ཞི་ཅིན་ཕིང་གི་སྲིད་གཞུང་འོག་ལ་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་བལྟས་པ་ཡིན་ན། ད་ལྟ་འབྲེལ་བ་དེ་ཚོའི་གི་འབྲེལ་བ་དེ་ཚོའི་བརྒྱུད་དེ་ཨ་ནི་ཅིག་གི་མིང་དོན་མཚུངས་པའི་གི་ཞི་མོལ་ཅིག་ཡོང་ཡ་དང་ཨ་ནི་ཅིག་གི་རྒྱ་བོད་ཀྱི་དཀའ་རྙོག་སེལ་ཡ་ཐོག་ལ་གོམ་པ་ཆེན་པོ་ཅིག་རྒྱབ་ཐུབ་ཡ་གི་ད་ལྟའི་གི་གནས་བབ་འོག་ལ་རེ་བ་ཞེ་དྲག་མཐོང་གི་ཡོད་མ་རེད། ད་སྲིད་སྐྱོང་ནས་ཡང་དེ་འདྲའི་ཅིག་གི་གསལ་བཤད་གནང་བསྡད་ཀྱི་འདུག་བ། གནས་སྟངས་དེ་འདྲ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་རེད་རེད། འདི་སྒང་ལ་སྔོན་མ་སྐུ་ངོ་ལགས་མཉམ་དུ་བཀའ་མོལ་ཞུས་དུས་ད་ག་རང་གི་ང་ཚོ་གི་བཀའ་མོལ་ཞིག་བྱུང་སོང་། ད་ ད་འདི་གི་དཔེར་ན་ཨ་རི་གི་ཁྲིམས་འཆར་དེ་སྲིད་འཛིན་གྱི་མཚན་རྟགས་བཀོད་ནས་ཁྱབ་བསྒྲགས་གནང་བའི་གི་དུས་ཚོད་ཡུན་རིང་པོ་ཞིག་མ་འགོར་སྔོན་ནས་རྒྱ་ནག་གི་ཕྱོགས་ནས་དེ་ལ་དགག་པ་གནང་ཡ་ད་དེ་འདྲའི་གི་གནས་ཚུལ་མང་པོ་ཅིག་བྱུང་རེད། ཨ་ནི་དེ་འདྲའི་གི་གནས་ཚུལ་ཅིག་བྱུང་བསྡད་ཀྱི་ཡོད་རེད། ཨ་ནི་ད་ལྟའི་གི་སྐུ་ངོ་ལགས་གསུངས་པ་ནང་བཞིན་རེད། ད་གང་ལྟར་ད་ལྟའི་གི་གནས་སྟངས་འདི་དཔེ་དམ་དྲག་དང་དཔེ་བོད་པ་བོད་ནང་གི་ཚོ་གི་གནས་སྟངས་ཚོ་ཅིག་ཛ་དྲག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་དུས། ང་ཚོ་གི་ཅིག་ཐབས་ལམ་དང་ཐབས་བྱུས་གསར་བ་ཅིག་སྒང་ནས་ཕེབས་དགོས་པ་ཞིག་དགོངས་ཀྱི་འདུག་ཡང་མིན་ན་སྐུ་ངོ་ལགས་ང་ཚོ་མུ་མཐུད་ནས་ད་ག་རང་སྒང་ལ་ཤུགས་བསྐྱོན་ནས་ཕེབས་དགོས་པ་ཞིག་དགོངས་ཀྱི་འདུག་ད་ལྟའི་གི་ཅིག་གི་རྒྱ་ནག་གི་གནས་སྟངས་དང་། ཨ་ནི་ཅིག་གི་རྒྱ་ནག་སྲིད་གཞུང་གིས་བོད་ཐོག་ལ་འཛིན་པའི་སྲིད་བྱུས་ལ་བལྟས་པ་ཡིན་པ་ཡིན་ན། ཅིག་གི་མགྱོགས་པོ་ཅིག་དང་། མགྱོགས་པོ་ཅིག་གི་འབྲེལ་བ་བཟང་པོ་ཅིག་དང་། ཨ་ནི་ཅིག་གི་མོས་མཐུན་མཚོན་པའི་གི་ཨ་ནི་ཅིག་ཞི་མོལ་ཡོང་ཡ་ཞིག་གི་རེ་བ་དེ་ཁག་པོ་རེད་བསམ་གྱི་འདུག་རྒྱུ་མཚན་གཙོ་བོ་གཅིག་དེ་འདི་ཡིན། ད་ང་རང་གིས་འདུག་སེ་བལྟས་བསྡད་དུས་སྐོར་ལ་དྲན། ཨ་ནི་ང་རང་གི་ཉམས་མྱོང་ཐོག་ནས་ད་ང་ལོ་70་ཐམ་པ་བརྒལ་འགྲོ་གི་ཡོད་རེད། 73་སླེབས་པ་རེད། ལོ་དེ་དུས་ཚོད་དེའི་རིང་ལ་བོད་རྒྱ་བོད་གཉིས་ཀྱི་གནས་སྟངས་ཐོག་ལ་འགྱུར་བ་འགྲོ་ཡ་ལ་བལྟས་བསྡད་པ་ཡིན་ན། ཨ་ནི་གཅིག་གི་རྒྱ་ནག་སྤྱི་ཡོངས་ལ་ཨ་ནི་གཅིག་གི་སྲིད་ཇུས་ཅིག་གུ་ཡངས་པོ་ཅིག་དང་། གཅིག་གི་སྲིད་ཇུས་གུ་ཡངས་པོ་དང་ལྷུག་པོ་ཅིག་དང་། རང་དབང་དང་དེ་ཚོ་མང་བ་ཡོད་པའི་དུས་ཚོད་སྐབས་ལ་རྒྱ་བོད་རྒྱ་ནག་སྲིད་གཞུང་དང་ང་ཚོ་བོད་མིའི་སྒྲིག་འཛུགས་བར་ལ་འབྲེལ་བ་ཡང་མང་རུ་འགྲོ་གི་འདུག་ཞི་མོལ་ཡོང་བསྡད་ཀྱི་འདུག་ད་རྒྱ་ནག་སྤྱི་ཡོངས་ཀྱི་གནས་སྟངས་དེ་མཁྲེགས་པོ། ཨ་ནི་སྲིད་གཞུང་གི་སྲིད་ཇུས་དེ་མཁྲེགས་འཛིན་གྱི་སྲིད་ཇུས་ཤུགས་ཆེན་པོ་ཅིག་འཛིན་པའི་སྐབས་ལ་བོད་ཀྱི་གནས་སྟངས་དེ་ཡང་བོད་ནང་ལ་གནས་སྟངས་དེ་ཡང་ཁ་རུ་ཞེ་པོ་ཅིག་འགྲོ་གི་འདུག་རྒྱ་བོད་གཉིས་ཀྱི་འབྲེལ་བ་དེ་ཡང་ཅིག་གི་འབྲེལ་བ་གི་སྤུས་ཚད་དེ་ཡང་ཞེ་དྲག་ཅིག་མར་ཉམས་འགྲོ་གི་འདུག་སྤུས་ཚད་ལྡན་པའི་འབྲེལ་བ་ཡང་ཡོང་ཡག་གི་ཁ་རུ་ཁ་རུ་འགྲོ་གི་འདུག་དེ་འདྲ་ཡིན་ཙང་ད་ལྟའི་རྒྱ་ནག་སྤྱི་ཡོངས་ནང་ལ་ཅིག་གི་བོད་ཀྱི་ས་ཁུལ་སུ་འདྲ་དང་། ཨ་ནི་ཅིག་གི་རང་བྱུང་ག་ཟེར་ཅིག་གི་གྲངས་ཉུང་མི་རིགས་ཀྱི་ས་ཁུལ་དེ་ཚོ་གཅིག་པོ་ལ་དམ་དྲག་ཆེན་པོ་ཡོད་པ་གཅིག་པ། རྒྱ་ནག་སྤྱི་ཡོངས་ནང་ལ་ཡང་རང་དབང་དང་དེ་ཚོའི་ཐོག་ལ་དཀའ་ངལ་ཆེ་རུ་འགྲོ་བའི་དུས་ཚོད་ཅིག་དང་། རྒྱ་ནག་སྲིད་གཞུང་གི་སྲིད་ཇུས་དེ་ཧ་ལས་པའི་གི་ཅིག་གི་བདེ་འཇགས་དང་དེ་ཚོའི་ཐོག་ལ་ཨ་ནི་ཅིག་གི་གཙོ་བོ་ཟིན་ཏེ། ཨ་ནི་ཅིག་ག་ས་ག་མེད་ལ་བཙན་གནོན་བྱེད་ཡག་གི་སྲིད་ཇུས་ཤུགས་ཆེན་པོ་ཅིག་འཛིན་པའི་སྐབས་ལ། ཨ་ནི་ཅིག་གི་བོད་ཀྱི་གནས་ཚུལ་དེའི་ཐོག་ལ་ཅིག་གི་གནས་ཚུལ་བཟང་པོ་ཅིག་དང་ཡོང་ཡག་ལ་ཁག་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཁོ་ན་ད་ལྟའི་གི་རྒྱ་ནག་གི་གནས་སྟངས་དེ་ཡུན་རིང་པོ་གནས་ཀྱི་མ་རེད་ཟེར་དེ་ང་ལ་100%་ཐམ་པ་ཡིད་ཆེས་ཡོད། ཕྱོགས་གཅིག་ནས་རྒྱ་ནག་ནང་ལ་ཅིག་གི་རྒྱ་ནག་སྲིད་གཞུང་གི་ཕྱི་ལ་རྣམ་འགྱུར་བསྟན་ཡ་དེ་ཨ་ནི་ཞེ་པོ་ཅིག་གི་ཅིག་གི་སྟོབས་ཤུགས་ཆེན་པོ། ཨ་ནི་ཅིག་གི་རྒྱ་ནག་དེ་ཨ་ནི་ཅིག་གི་རྒྱལ་ཁབ་ཅིག་གི་བརྟན་པོ། ཨ་ནི་ཡར་རྒྱས་འགྲོ་བཞིན་པ། ཨ་ནི་ཅིག་གི་དེ་འདྲའི་ཅིག་གི་རྣམ་འགྱུར་ཞེ་པོ་ཤུགས་ཆེན་པོ་བསྟན་གྱི་ཡོད་རེད་ཙང་། དེ་ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་ཐོག་ནས་རྒྱ་ནག་ནང་ལ་ཧ་ལས་པའི་གི་རྙོག་དྲ་མང་པོ་རེད། རྙོག་དྲ་དེ་ཚོ་ཡང་ཚབས་ཆེན་པོ་གི་རྙོག་དྲ་རེད། དཔལ་འབྱོར་གྱི་གནས་སྟངས་ཐོག་ལ་ཡང་རྙོག་དྲ་ཞེ་པོ་ཅིག་ཆགས་ཡོང་གི་ཡོད་རེད། འཁྲིད་ཡོང་གི་ཡོད་རེད་རྒྱ་ནག་ནང་ལ། དེ་ནང་བཞིན་རྒྱ་ནག་སྲིད་གཞུང་གི་ཕྱི་གི་འབྲེལ་བ་ཐོག་ལ་ཡིན་པ་ཡིན་ན་ཡང་། རྒྱལ་སྤྱིའི་འབྲེལ་བ་ཐོག་ལ་ཡིན་ན་ཡང་ཅིག་གི་དཀའ་ངལ་ཅིག་གི་ཁ་རེ་ཁ་རེ་དཀའ་ངལ་མང་རུ་མང་རུ་འགྲོ་གི་ཡོད་རེད། དཔེ་འདྲ་ཆ་བཞག་སོང་ན་ད་ལོ་5་ཙམ་6་ཙམ་ཅིག་གི་སྔོན་ད་ཅིག་གི་སྔོན་དང་ད་ལྟའི་གི་གནས་སྟངས་རྒྱལ་སྤྱིའི་ནང་ལ་རྒྱ་ནག་ལ་ལྟ་ཕྱོགས་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དཔེར་ན་ཆ་བཞག་ན་ང་ཚོ་ཅིག་ནུབ་ཕྱོགས་རྒྱལ་ཁབ་གཅིག་པུ་མ་རེད། དཔེར་ན་ཨ་ཧྥེ་རི་ཀ་དང་ཨེ་ཤི་ཡའི་ནང་ལ་ཡིན་ན་ཡང་རྒྱ་ནག་ཐོག་རྒྱ་ནག་ལ་ལྟ་ཕྱོགས་དེ་མཐོང་དེ་རྒྱ་ནག་གི་མཐོང་དེ་ག་ལ་གང་འཚམ་པ་ཟ་ཡོད་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་དེ་ཚོའི་ནང་ལ་ད་དེང་སང་ཅིག་གི་སྔོན་མ་ཅིག་བྱས་ནས་ཁུ་ཁུ་སིམ་སིམ་ལ་ཅིག་བྱས་ནས་བསམ་ཚུལ་དེ་འདྲ་རྒྱ་ནག་སྲིད་གཞུང་དེ་ཡག་པོ་མི་འདུག་ཟེར་ཏེ་ཁུ་ཁུ་སིམ་སིམ་ལ་སྐད་ཆ་བཤད་ཡ་དེ་ཚོ་ཡོངས་གྲགས་བྱས་ཏེ། གུང་ཁྲན་ཏང་གིས་དབང་སྒྱུར་བྱེད་ཐུབ་པའི་དབང་སྒྱུར་བྱེད་པའི་གི་རྒྱ་ནག་དེ་འཛམ་གླིང་ཞི་བདེ་དང་འཛམ་གླིང་གི་བདེ་འཇགས་ལ་ཉེན་ཁ་ཅིག་ཆགས་འདུག་ཟེར་ཏེ་གསལ་པོ་བྱས་ཏེ་ལབ་ཀྱི་ཡོད་རེད་དེ་ས། དེ་འདྲ་ཡིན་དུས་ཁོང་རྒྱ་ནག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཡོད་རེད། དེ་འདྲ་ཡིན་ཙང་ད་ལྟའི་གི་རྒྱ་ནག་སྲིད་གཞུང་གི་མཁྲེགས་འཛིན་གྱི་སྲིད་བྱུས་དེ་ཡུན་རིང་པོ་ཁྱོན་ནས་གནས་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ང་ཚོ་ཅིག་གི་བོད་པ་ཚོ་ཡིན་པ་ཡིན་ན་ཡང་ཅིག་གི་རེ་བ་རྒྱབ་ས་ཡོད་རེད་བསམ་གྱི་འདུག་རྒྱ་ནག་གི་སྲིད་བྱུས་དང་སྲིད་གཞུང་ལ་འགྱུར་བ་འགྲོ་ཐག་ཆོད་འགྲོ་གི་རེད། དེ་གཅིག་བྱས། དེ་ནས་གལ་ཆེ་ཤོས་དེ། གལ་ཆེ་ཤོས་དེ་བོད་ནང་ཡོད་པའི་བོད་མི་མང་ཆེ་བ་གིས་2008་བོད་ནང་ལ་ངོ་རྒོལ་ཆེན་པོ་དེ་བྱུང་ནས་བཟུང་སྟེ། ད་ལྟ་བར་དུ་བོད་ནང་ལ་ཡོད་པའི་བོད་མི་གིས་ཅིག་གི་རྒྱ་ནག་སྲིད་གཞུང་ལ་མ་དགའ་བ་བྱེད་ཡ། འཁོན་འཛིན་བྱེད་ཡ། དོགས་པ་བྱེད་ཡ། དེ་ཤུགས་ཆེ་རུ་ཕྱིན་ཡོད་རེད་པས། ཤུགས་ཆུང་རུ་རྩ་བ་ཉིད་ནས་ཕྱིན་ཡོད་མ་རེད། དེ་ཡིན་ན་ཡང་དམ་དྲག་གི་སྲིད་བྱུས་དེ་ཞེ་པོ་ཅིག་གི་རྩུབ་པོ་ཞེ་པོ་ཅིག་དང་དམ་དྲག་ཆེན་པོ་ཞེ་པོ་ཅིག་ཡོད་ཙང་། སྲིད་བྱུས་དེ་འདྲ་ཅིག་འོག་ལ་སོ་སོའི་གི་མ་དགའ་བ་ཡིན་ན་ཡང་མ་དགའ་བ་དང་འདོད་པ་ཁེངས་ཀྱི་མེད་པ་ཡིན་ན་དེ་བསྟན་ས་ཡོད་མ་རེད་པ། ད་དཔེར་ན་ཆ་བཞག་ཟེར་ནས་རང་ལུས་མེར་སྲེག་བཏང་མཁན་དེ་ཚོ་གིས་བསྟན་པ་རེད། རང་ལུས་མེར་སྲེག་བཏང་མཁན་དེ་ཚོ་གིས་ཡང་ཅིག་གི་སྲིད་གཞུང་སྲིད་བྱུས་སྲིད་གཞུང་དེ་ལ་མ་དགའ་བ་གི་གནས་ཚུལ་མི་མང་པོ་འཛོམས་ཏེ་ཞི་བདེ་གི་ཁྲོམ་སྐོར་འགྲོ་ཡ་དེ་འདྲ་གོ་སྐབས་རྩ་བ་ཉིད་ནས་མེད་ཙང་། ཨ་ནི་ཅིག་གི་དེ་འདྲའི་གོ་སྐབས་ཁྱོན་ནས་མེད་ཙང་། ཨ་ནི་རང་ལུས་མེར་སྲེག་བཏང་མི་གཅིག་ཞིག་གིས་དེ་འདྲ་སོ་སོའི་སྲོག་བློས་བཏང་སྟེ་རྣམ་འགྱུར་བསྟན་ཡ་ཐུབ། རྣམ་འགྱུར་ཅིག་བསྟན་གནང་བ་རེད་བ། དེ་འདྲ་ཡིན་ཙང་ངས་དོན་དག་གཙོ་བོ་དེ་འདི་ཡིན། 2008་ནས་བཟུང་སྟེ་ད་ལྟ་ཡིན་པ་ཡིན་ན་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གིས་རྒྱ་མི་ལ་མ་དགའ་བ་བྱེད་ཡ་དང་། བོད་ནང་ལ་ཡོད་པའི་བོད་མི་ཚོ་གིས་འདོད་པ་མ་ཁེངས་པ་དེ་གཏིང་ཟབ་རུ་འགྲོ་ཡ་འགྲོ་བ་དང་ཅིག་ཆགས་བཞིན་ཡོད་རེད་བསམ་གྱི་འདུག་གནས་སྟངས་དེ་ང་དེ་ཡིད་ཆེས་ཙམ་ལ་ད་ལྟ་ཡང་ད་ཁོང་ཚོའི་གི་ཅིག་གི་གཏན་འཇགས་སློབ་གྲྭ་ནང་ལ་བོད་མི་ན་གཞོན་མང་བ་དེ་ཚོ་རྒྱ་སྐད་བཅུག་པ་ཅིག་རྒྱབ་མ་བཅུག་པ་ཅིག་དེ་འདྲ་ཐབས་ཇུས་མང་པོ་བྱེད་ཀྱི་རེད། བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ད་ལྟ་ཡང་མི་རབས་གཅིག་གཉིས་ཅིག་གི་རིང་ག་ལོ་གནས་སྟངས་དེ་ལྷག་གི་རེད་བསམ་འདུག་བོད་ནང་ལ་ཡོད་པའི་བོད་མི་ཚོ་གིས་ནམ་ཡང་ནི་ཅིག་གི་བོད་ནང་ཡོད་པའི་བོད་མི་མང་པོ་དེ་གིས་སོ་སོའི་གི་མིག་དང་སེམས་ཀྱི་ཕྱོགས་དེ་རྡ་རམ་ས་ལ་ཕར། རྒྱལ་བ་རིན་པོ་ཆེ་བཞུགས་ས་རྡ་རམ་ས་ལ་ཕར་ལྟ་སྟེ་བསྡད་ཀྱི་རེད་ཙང་། པེ་ཅིང་ལ་ཁྱོན་ནས་ལྟ་སྟེ་བསྡད་ཀྱི་མ་རེད། ད་འདི་ཡ་དེ་མི་རབས་གཉིས་གསུམ་ཞིག་རིང་ག་འདུག་སེ་གནས་ཀྱི་རེད་བསམ་གྱི་འདུག་རྒན་ལགས་ཀྱིས་སྒང་ལ་གཏན་འཇགས་སློབ་གྲྭ་སྐོར་ལ་ཅིག་གསུངས་སོང་། འདི་འདྲ་ཆ་མཚོན་པ་ཡིན་ན་ད་དམིགས་བསལ་གྱི་ཞི་ཅིན་ཕིང་གི་ཅིག་འགོ་ཁྲིད་སླེབས་པ་ནས་བཟུང་བྱས་དམིགས་བསལ་གྱི་བོད་ནང་གི་སྐད་ཡིག་རིག་གཞུང་བྱས་ནས་དགོན་སྡེ་ཁག་གི་སློབ་གཉེར་གནང་སྟངས་དང་། དམིགས་བསལ་གྱི་གཏན་འཇགས་སློབ་གྲྭ་འདི་ཚོ་སྒང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཞིག་བཏང་གི་འདུག་འགྱུར་བ་དེ་ལ་བརྟེན་བྱས་བོད་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞིག་མགྱོགས་པོ་ཡོང་གི་འདུག་དེ་འདྲའི་འགྲོ་བཞིན་དུ་གནས་སྟངས་འདི་ཚོ་ལ་ང་ཚོ་གི་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོ་གི་གདོང་ལེན་གནང་དགོས་ཡ་ག་འདྲ་འདྲ་ཞིག་གདོང་ལེན་གནང་དགོས་ཡ་འདྲ་ཞིག་ཡོད་རེད་དགོངས་ཀྱི་འདུག་དེ་གཅིག་གི་དེའི་ཐོག་ལ་ངས་དངོས་གནས་གཅིག་གི་ད་ལྟ་ཕྱི་ལོགས་ནས་ཨ་ནི་བོད་ནང་ལ་ཡོད་པའི་བོད་མི་ཚོ་ལ་གཅིག་གི་བསླབ་བྱ་བྱེད་ཡག་བཟོ་འདྲ་བྱེད་འགྲོ་བ་དེ་ཁག་པོ་ཞེ་དྲག་རེད་ཤག་ཁག་པོ་འདུག་ང་ནི་ད་ལྟ་བར་དུ་ད་ལོ་70་ཐམ་པ་ཟེར་ཞིག་རིང་ག་ལོ་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་གིས་ད་གཅིག་གི་སྐབས་དང་དུས་ཐོག་ལ་གཅིག་གི་འབད་བརྩོན་བྱས་བཞག་པ་དེ་ དེ་ཨ་ནི་ཅིག་ང་རང་ཚོ་དངོས་གནས་དྲང་གནས་ཅིག་གི་ང་ཚོ་ཕྱི་ལ་བསྡད་མཁན་དེ་ཚོ་འདུག་བལྟས་པ་ཡིན་ན་ཧ་ལས་དགོས་ཡ་དང་ཧང་སང་དགོས་ཡ་ཅིག་རེད། ཨ་ནི་ཅིག་གི་ད་ངས་འདུག་ང་རང་གི་ག་རེ་བསམ་གྱི་འདུག་ཟེར་ན། ད་ང་ཕྱི་ལོགས་ལ་བསྡད་པའི་མི་གཅིག་ལས་ཁོ་རང་ཚོ་བོད་ནང་ལ་ཡོད་པའི་བོད་མི་ཚོ་གི་ཨ་ནི་གཅིག་གི་སོ་སོའི་གི་གཅིག་གི་ཆོས་དང་རིག་གཞུང་སྐད་སོགས་མ་ཉམས་གཅིག་གི་མ་ཉམས་པ་བྱས་ཏེ་ཨ་ནི་གཅིག་གི་ཉར་ཐུབ་ཡ་ཐོག་ལ་ཁོ་རང་ཚོ་གཅིག་གི་ཐབས་ལམ་མང་ཡག་ཐབས་ལམ་ཡག་པ་ཤེས་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ཡག་པ་མཁྱེན་གྱི་ཡོད་རེད། ཨ་ནི་སེམས་ཤུགས་ཡང་ཆེ་བ་འདུག་བསམ་གྱི་འདུག་དེ་ཡིན་ཙང་ང་དེ་ལོ་གཅིག་གི་དམིགས་བསལ་གྱི་གཅིག་གི་སེམས་འཚབ་ཆེན་པོ་ཞེ་དྲག་ཅིག་མི་འདུག་ད་ལྟ་ལོ་70་གི་ལོ་རྒྱུས་ལ་བལྟས་པ་ཡིན་ན་བོད་མི་ཚོ་གི་ག་དུས་ཡིན་ནའི་ཐབས་ལམ་ཞིག་རྙེད་དེ་འགྲོ་བསྡད་འདུག་བ་མེད། དེ་འདྲ་ཡིན་ཙང་ད་ལྟའི་གི་གནས་སྟངས་དེ་ཧ་ལས་པའི་ཁག་པོ་རེད། དངོས་གནས་ཁག་པོ་རེད། ཡིན་ན་ཡང་ཅིག་ད་ལྟ་བར་དུ་བོད་ནང་ཡོད་པའི་བོད་མི་དེ་ཚོ་གི་གནས་ཚུལ་ག་ཚད་ཅིག་ཛ་དྲག་པོ་དང་ཁ་རུ་ཕྱིན་པ་ཡིན་ན་དེ་ལས་དཔག་པའི་གི་ཡང་ཁོ་རང་ཚོ་ཅིག་གི་སྲིད་ཇུས་ཅིག་གི་གྲུང་རུ་ཕྱིན་ཏེ་ཐབས་ཇུས་རྣོ་བ་དང་གསར་པ་དེ་འདྲ་བཙལ་ཐུབ་ཀྱི་འདུག་བ། བཙལ་ཐུབ་ཀྱི་འདུག་བསམ། དེ་གི་ནུས་པ་དེ་ད་ལྟའི་བོད་ལ་ཡོད་པའི་བོད་མི་ཚོ་མི་རབས་དེ་ཚོ་ལ་ཡོད་རེད་བསམ་གྱི་འདུག་གཞི་རྩའི་ངས་མེད་རྒྱ་མི་གི་ད་ལྟ་ཅིག་གི་གཏན་འཇགས་སློབ་གྲྭ་བཙུགས་ཡ་སུ་འདྲ་དང་ཨ་ནི་ཆོས་དང་རིག་གཞུང་ག་པ་ཡིན་ན་ཡང་ཅིག་གི་ལོ་གཞོན་གཞོན་ཚོ་ཅིག་གི་དགོན་པ་ཁག་ལ་འགྲོ་མ་བཅུག་པ། ལྷ་ཁང་ཁག་ལ་འགྲོ་མ་བཅུག་པ། ཆོས་གསུང་ས་ལ་འགྲོ་མ་བཅུག་པ་ཅིག་དམ་དྲག་བྱས་བསྡད་ཡ་ཞིག་ཡོད་རེད་བ། ངས་དེ་ཚོ་ཅིག་གི་ང་ཚོ་བོད་མི་ནང་ལ་སེམས་འཚབ་མང་པོའི་སེམས་འཚབ་བྱེད་ཀྱི་ཡོད་རེད། ད་དེ་འདྲ་ཡུན་རིང་པོ་ཕྱིན་པ་ཡིན་ན་ཨ་ནི་ལོ་གཞོན་པ་དེ་ཚོ་གི་བོད་ཞེན་དང་དེ་ཚོ་ཅིག་གི་ཤུགས་ཆུང་རུ་ཞེ་པོ་ཅིག་ཕྱིན་མུས་ཡིན་པས་ཅིག་གི་བསམ་སྟེ་ཨ་ནི་སེམས་འཚབ་བྱེད་མཁན་མང་པོ་ཡོད་རེད། ཡིན་ནའི་ངའི་གི་བོད་ནང་གི་གནས་ཚུལ་གཅིག་པོ་མ་རེད། ཅིག་གི་མི་རིགས་གཅིག་མི་རིགས་གཞན་གཅིག་གི་བཙན་འོག་འོག་ལ་བསྡད་བཞག་པ་བསྡད་མྱོང་མཁན་དེ་ང་ཚོ་བོད་པ་གཅིག་པོ་མ་རེད་པ། དེ་འཛམ་བུ་གླིང་ནང་ལ་མང་པོ་བྱུང་བཞིན་ཡོད་རེད། འཛམ་བུ་གླིང་ནང་མང་པོ་བྱུང་བཞིན་དེ་ཚོའི་གི་ལོ་རྒྱུས་ལ་བལྟས་པ་ཡིན་པ་ཡིན་ན་ཡང་ཅིག་གི་ན་གཞོན་མང་པོ་ཅིག་གི་ལོ་གཞོན་གཞོན་མང་པོ་ཅིག་གི་སོ་སོའི་གི་མི་རིགས་ཀྱི་སྐད་དང་ཆོས་དང་རིག་གཞུང་དེ་ཚོ་ཆ་ཚང་པ་དང་ཡག་པོ་ཅིག་ཅིག་གི་སྦྱང་ཡག་དང་གོམས་གཤིས་སླེབས་ཡག་ལོ་གོ་སྐབས་དེ་བྱུང་མེད་པ་ཡིན་ན་ཡང་། མི་རིགས་གཞན་གཅིག་གི་འོག་ལ་གནས་པའི་དུས་ཚོད་ལོ། གལ་སྲིད་དཔེར་ན་བོད་ནང་ལ་ཡོད་པའི་བོད་མི་གཅིག་གིས་བོད་སྐད་ཞེ་དྲག་མ་ཤེས་པ་ཞིག་རྒྱ་སྐད་ཡག་ཐག་ཆོད་ཅིག་བསླབ་སྦྱང་ཡག་ཐག་ཆོད་ཡིན་པ་ཡིན་ན་ཡང་། ཁོ་རང་གཅིག་གི་ལས་ཀའི་ཐོག་ལ་འགྲན་བསྡུར་བྱེད་པ་ཡིན་ནའི་རེད། ཚོང་ཐོག་ནས་འགྲན་བསྡུར་བྱེད་པ་ཡིན་ནའི་རེད། གཞུང་གི་ལས་ཀ་གཅིག་ཐོག་ལ་འགྲན་བསྡུར་བྱེད་པ་ཡིན་ནའི་རེད། རྟག་པ་རེ་ཞིག་ཁོ་རྒྱ་མི་རིགས་གཅིག་ཡིན་ན་འདུག་བྱེད་མིན་ན་ཁོ་རང་གཉིས་ཨང་ཀི་གཉིས་པ་དེ་བུ་ཚ་ཨང་ཀི་དང་པོ་ཆུ་ཤོད་ནས་རག་གི་མ་རེད། དེ་མི་རིགས་ཀྱི་ཨེམ་ཆི་ཟེར་མི་དེ་ཐོག་ནས་འགྲོ་གི་ཡོད་རེད་པ། དེ་སྐད་ཤེས་མ་ཤེས་དང་དེ་མ་རེད། ཁོ་བོད་མི་རིགས་ཅིག་ཡིན་ཙང་100%བློས་འཁེལ་གི་མ་རེད། རྒྱ་སྐད་གཙང་མ་ག་ཚད་རྒྱབ་གི་ཡོད་ན། དེ་འདྲ་ཡིན་ཙང་རྒྱ་ནག་ཕྱོགས་ནས་ཨེམ་ཆི་བྱེད་ཡག་གི་དབྱེ་བ་འབྱེད་ཡག་གི་ཨ་ནི་མི་རིགས་གཞན་དེ་གྱོང་སྤྲད་ཡག་དང་མར་མནན་ཡག་གི་སྲིད་ཇུས་དེ་མཚམས་མ་ཆད་བར་དུ། སོ་སོའི་ལུང་པའི་སྐད་ཤེས་ཀྱི་ཡོད་ན་རེད། ཡི་གེ་འབྲི་ཤེས་ཀྱི་ཡོད་ན་རེད། ག་རེ་ཡིན་ན་རེད། ཅིག་གི་སེམས་ནང་ལ་ན་ཚ་དེ་དང་ཅིག་གི་དེ་བསྡད་བསྡད་ཀྱི་རེད་བསམ་གྱི་འདུག་ད་ལྟ་ཡང་སྲིད་ཇུས་དེའི་ཐོག་ནས་ཨེམ་ཆི་གི་སྲིད་ཇུས་དེའི་ཐོག་ནས་ཨ་ནི་ཡང་སོ་སོ་ང་ལ་དྲང་པོ་བྱེད་མ་སོང་། དེ་ང་ལ་དྲང་པོ་བྱེད་མི་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཤག་ཟེར། ང་བོད་པ་ཞིག་ཡིན་ཙང་ཟེར། ཨ་ནི་བོད་པ་ཟེར་མི་དེ་ག་རེ་རེད་ཟེར། ཡང་སོ་སོའི་གི་བོད་པའི་གི་ལོ་རྒྱུས། བོད་པའི་སྐད་ག་རེ་ཐོག་བོད་པའི་གི་རིག་གནས་ག་རེ་ཐོག་ལ་ཡིན་ན་ཡང་དོ་སྣང་གསར་པ་ཅིག་དང་སོ་སོ་བོད་མི་ཟེར་མི་དེ་ག་འདྲ་ཅིག་རེད་ཤག་ཟེར། ག་རེ་རེད། བོད་མི་ཟེར་ག་འདྲ་ཅིག་ལ་གོ་དགོས་འདུག་བོད་མི་གི་ཁྱད་ཆོས་ག་རེ་རེད་ཤག་ཟེར། ཡང་སོ་སོ་ལོ་གཅིག་གི་ དོ་སྣང་བྱེད་དགོས་ཡ་གི་དེ་འདྲའི་གི་གནས་ཚུལ་ཞིག་ཆགས་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དཔེ་འདྲ་ཆ་བཞག་པ་ཡིན་ན། ཅིག་གི་སྔོན་མ་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ལུང་པ་མང་པོ་ཅིག་མི་དཀར་པོའི་གི་འོག་ལ་གནས་བསྡད་པའི་སྐབས་ལ། ཨ་ནི་ཨེ་ཤི་ཡ་དང་ཨ་ཧྥི་རི་ཀ་ལུང་པ་མང་པོ་ཅིག་གིས་ཁོ་རང་ཚོ་གི་ལུང་པ་དང་མི་རིགས་ཀྱི་ཐོབ་ཐང་རྩོད་དེ། དཀར་པོ་དེ་ཚོ་ཐོབ་ཐང་རྩོད་དུས་སྐབས་ལ། འགོ་ཁྲིད་བྱེད་མཁན་མང་པོ་ཞེ་པོ་ཅིག་མི་དཀར་པོའི་གི་ལུང་པ་ལ་སློབ་སྦྱོང་ལ་ཕྱིན། མང་པོ་ཅིག་གིས་སོ་སོའི་ལུང་པའི་གི་སྐད་ཡག་པོ་མ་ཤེས་མི་དེ་འདྲ་གི་འགོ་ཁྲིད་བྱས་འདུག་བ། དེ་ཡིན་ཙང་དེ་སྲིད་ཇུས་རྒྱ་མི་གི་ད་ལྟ་འཛིན་པའི་སྲིད་ཇུས་དེའི་ཐོག་ནས་བོད་མི་གི་འཐབ་རྩོད་དེ་མེད་པ་བཟོ་ཐུབ་ཀྱི་རེད་ཟེར་ན་རྩ་བ་ཉིད་ནས་བཟོ་ཐུབ་ཀྱི་མ་རེད། ཅིག་གི་མི་རིགས་གཞན་དག་ཅིག་ཡིན་པའི་གི་རྐྱེན་གྱིས་ཨ་ནི་ཅིག་དབང་ཡོད་བཤད་ཡ་དང་། ཅིག་གི་དབང་འཛིན་བྱེད་ཡ་དང་། དབྱེ་བ་འབྱེད་ཡ་དང་དེ་མཚམས་མ་ཆད་བར་དུ་འགལ་ཟླ་དེ་བསྡད་བསྡད་པ་རེད། དེ་འདྲ་ཡིན་ཙང་དཀའ་ངལ་དེ་རེད། དཀའ་ངལ་ཆེན་པོ་རེད། ད་ལྟ་རྒྱ་མི་གི་མཁྲེགས་བཟུང་གི་སྲིད་ཇུས་དེ་བོད་ནང་ལ་དཔེ་དཀའ་ངལ། བོད་ནང་ལ་ཡོད་པའི་བོད་མི་ཚོར་དཀའ་ངལ་ཞེ་པོ་ཞིག་འཕྲད་ཀྱི་ཡོད་རེད། ཡིན་ན་ཡང་དེ་ཡུན་རིང་པོ་ཅིག་གི་གནས་ཐུབ་པ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་མེད། སྐུ་ངོ་ལགས་འདྲ་བོ་ཡིན་པ་ཡིན་ན་ད་ལོ་མང་པོ་ཞེ་པོ་ཞིག་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་གནང་རེད། ད་དུང་ཡིན་པ་ཡིན་ན་ཡང་ད་ཅིག་བོད་ཀྱི་རྩ་དོན་དང་དམིགས་བསལ་གྱི་བོད་རྒྱ་འབྲེལ་མོལ་དང་དེ་ཚོ་སྒང་ལ་ཕྱག་ལས་གནང་བཞིན་པ་རེད། སྐུ་ངོ་ལགས་ཀྱི་མི་ཚེ་གི་ད་གང་ལྟར་ཉམས་མྱོང་དེ་ཚོ་བཞག་བྱས་ད་གང་ལྟར་བོད་མི་གཞོན་སྐྱེས་ཚོ་ལ་མ་བོད་ཀྱི་འཐབ་རྩོད་དང་བོད་ཀྱི་རྩ་དོན་སྒྲུབ་པའི་ཆེད་དུ་ལ་ཅིག་བཀའ་སློབ་འདྲ་བོ་ལབ་ན་སེམས་གཏམ་འདྲ་བོ་ཞིག་ང་རང་བསམ་ཚུལ་ག་རེ་ཡོད་པ་དེ་ངས་ཞུས་པ་ཡིན་ན། ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་བོད་མི་ཚོ་གི་གནས་སྟངས་དེ་ཁག་པོ་ཞེ་པོ་ཅིག་ཆགས་བསྡད་པ་བཟོ་ཅིག་ཡོད་རེད། གཅིག་ནས་བོད་ནང་ལ་རྒྱ་གཞུང་གི་སྲིད་ཇུས་གདུག་རྩུབ་ཀྱི་སྲིད་ཇུས་ཞེ་པོ་ཅིག་མཁྲེགས་པོ་ཟིན་ཏེ་མནར་གཅོད་ཞེ་པོ་ཅིག་གི་བཏང་གི་ཡོད་རེད། ཕྱོགས་གཞན་གཅིག་ནས་བྱས་པ་ན་ད་ང་རང་ཚོ་གི་ཅིག་གི་བླ་ན་མེད་པའི་དབུ་ཁྲིད་རྒྱལ་བ་རིན་པོ་ཆེ་ནི་དགུང་ལོ་བགྲེས་བགྲེས་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་བོད་པའི་གི་གནས་སྟངས་དང་བོད་པའི་འཐབ་རྩོད་དེ་དུས་ཚོད་ཁག་པོ་ཅིག་ནང་ལ་སླེབས་ཡོད་པ་བཟོ་ཅིག་ཆགས་བསྡད་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་རེད། ད་ཡིན་ན་ཡང་ཏོག་ཙམ་རྒྱ་ཆེ་ས་ཞིག་ནས་བལྟས་པ་ཡིན་ན། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་ཅིག་གི་རྒྱ་ནག་སྲིད་གཞུང་དེ་གུང་ཁྲན་ཏང་གི་སྲིད་གཞུང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་ད་ལྟའི་གི་མཁྲེགས་བཟུང་གི་སྲིད་ཇུས་དེ་ཡུན་རིང་པོ་ཁྱོན་ནས་གནས་ཐུབ་ཀྱི་མ་རེད། རྒྱུ་མཚན་དེ་ད་ལྟའི་གི་མཁྲེགས་བཟུང་གི་སྲིད་ཇུས་དེ་མུ་མཐུད་དེ་ཡུན་ག་ཚད་རིང་བ་གནས་པ་ཡིན་ན་ཡང་། དེ་གི་དཔག་པའི་ཨ་ནི་རྒྱ་ནག་རྒྱལ་ཁབ་དང་སྲིད་གཞུང་དེ་གི་དཀའ་ངལ་དེ་ཆེར་ཆེར་འགྲོ་གི་རེད། ཕལ་ཆེར་ཅིག་གི་མདུན་ལ་གོམ་པ་རྒྱག་ཡ་ཕར་བཞག་སྟེ་ག་ཚད་ཅིག་ནས་རིག་གནས་གསར་བརྗེ་དང་མའོ་ཙེ་ཏུང་གི་དུས་ཚོད་སུ་འདྲ་ཅིག་དེ་ལ་ཕྱིར་འཐེན་རྒྱབ་ཏུ་འགྲོ་བསྡད་ཀྱི་རེད། དེ་འདྲ་ཡིན་ཙང་རྒྱ་ནག་དེ་འགྱུར་བ་ཅིག་མ་བཏང་པ་ཡིན་ན་རྒྱ་ནག་དེ་ཅིག་གི་གནས་སྟངས་ཁག་པོ་ཅིག་དང་སྒང་ལ་འགྲོ་ཡ་འགྲོ་ཕྱོགས་རྒྱ་ནག་ལ་དཀའ་ངལ་མང་པོ་ཞེ་པོ་ཅིག་དང་རྒྱབ་བཤིག་བརྒྱབ་སྟེ་ཅིག་གི་འགྲོ་གི་ཡོད་པའི་གི་དུས་རབས་དུས་ཚོད་ཅིག་ལ་སླེབས་ཡོང་གི་རེད། ད་དེ་དེ་འདྲ་ཅིག་ལ་རྒྱ་ནག་གི་མི་མང་ཤེས་ཡོན་ཅན་ཨ་ནི་གུང་ཁྲན་ཏང་ནང་ལ་ཡང་ཏོག་ཙམ་ཅིག་གི་གུ་ཡངས་པོ་བསམ་བློ་བཏང་མཁན་དེ་ཚོ་གིས་ད་ང་ཚོའི་གི་དབུ་ཁྲིད་དང་སྲིད་གཞུང་གི་ལུང་པ་ང་རང་ཚོ་ལུང་པ་དེ་ཕྱོགས་དཔེ་ནོར་འཁྲུལ་ཞེ་པོ་ཅིག་ཏུ་ཁྲིད་ཀྱི་འདུག་དཀའ་ངལ་ཞེ་པོ་ཅིག་འཕྲད་ འཕྲལ་སེལ་གྱི་ཕྱོགས་གཅིག་ལ་ཁྲིད་འགྲོ་གི་འདུག་དེ་འདྲ་ཡིན་ཙང་འགྱུར་བ་ཅིག་བཏང་ནས་ཕལ་ཆེར་འགྲིག་གི་མི་འདུག་ཟེར་ཏེ། ཨ་ནི་ཡང་རྒྱ་ནག་ནང་ལོགས་ཅིག་གི་སྲིད་གཞུང་ཡིན་ན་རེད། སྲིད་ཇུས་ཡིན་ན་རེད་ལ་འགྱུར་བ་ཆེན་པོ་ཅིག་ཕྱིན་པ་ཡིན་ན། ཨ་ནི་འགྱུར་བ་དེ་རྒྱ་ནག་དེ་ཨ་ནི་ཡང་ཕྱོགས་དེ་གུ་ཡངས་པ། ཨ་ནི་ཅིག་གི་རང་དབང་མང་ཡོད་ས། ཨ་ནི་ཅིག་གི་དངོས་ཡོད་གནས་ཚུལ་ལ་རན་པའི་གི་སྲིད་ཇུས་ཅིག་འཛིན་ཏེ་ལམ་ཕྱོགས་ཅིག་ལ་འགྲོ་དགོས་ཐུག་གི་རེད། དེ་འདྲ་ཡིན་པ་ཡིན་ན་ཡང་ང་ཚོ་བོད་པའི་གི་གནད་དོན་ཐོག་ལ་ཡིན་པ་ཡིན་ན་འགྱུར་བ་ཆེན་པོ་འགྲོ་གི་རེད། དེ་འདྲ་ཡིན་ཙང་ཅིག་གི་རྒྱ་ནག་ནང་ལ་ཡིན་པ་ཡིན་ན་ཡང་འགྱུར་བ་ཏན་ཏན་འགྲོ་གི་རེད། ཨ་ནི་རྒྱལ་སྤྱིའི་ནང་ལ་ཡིན་པ་ཡིན་ན་ཡང་ད་ཅིག་རྒྱལ་སྤྱིའི་ཐོག་ནས་རྒྱ་ནག་དེ་གུང་ཁྲན་ཏང་གིས་དབང་སྒྱུར་བྱས་པའི་སྲིད་གཞུང་དེ་ཨ་ནི་འགྱུར་བ་ཆེན་པོ་ཞིག་མ་འགྲོ་བ་ཡིན་ན། དེ་ཨ་ནི་རྒྱལ་སྤྱིའི་གི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཞིག་རེད་ཤག་ཟེར་ངོས་འཛིན་དེ་སེ་རུ་སེ་རུ་འགྲོ་གི་རེད། ངོས་འཛིན་དེ་ག་ཚོད་སེ་རུ་ཕྱིན་པ་ཡིན་ན་དེ་དཔག་པའི་གི་ཁོང་ཚོའི་གི་རྒྱ་ནག་གི་སྲིད་གཞུང་གཉིས་དང་འབྲེལ་བ་བྱེད་ཡ་དང་འབྲེལ་བ་དེ་ལ་འགྱུར་བ་འགྲོ་གི་རེད། དེ་འདྲ་ཡིན་ཙང་ང་རང་གི་ཡིད་ཆེས་བྱེད་ས་དེ། ད་བོད་ཀྱི་གནད་དོན་ཐོག་ལ་འདས་པའི་གི་ད་ལོ་60་ལྷག་ཙམ་ནང་ལ་འགྱུར་བ་ཆེན་པོ་དེ་འདྲ་བྱུང་མ་མྱོང་བར་འགྱུར་བ་ཆེན་པོ་དེ་འདྲ་ཡོང་ཡ་བསྡད་ཡོད་རེད་བསམ་གྱི་འདུག་ཡོང་ཡ་བསྡད་ཡོད་རེད། གཅིག་སྒྲིལ་ཐོག་ནས་ཨ་ནི་ཅིག་གི་འཆམ་མཐུན་ཐོག་ནས་ང་རང་ཚོ་ཚང་མས་གི་ཤུགས་ཅིག་རྒྱག་པ་ཡིན་ན། རྒྱབ་ཡག་གི་གོ་སྐབས་བཟང་པོ་དེ་ཚོ་ད་ལྟ་ཡོང་གི་རེད། ཡོང་ཡ་བསྡད་ཡོད་རེད་བསམ་གི་འདུག་འདས་པའི་གི་ལོ་60་ནང་ལ་ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་ཁོར་ཡུག་གནས་སྟངས་དང་དེ་ག་འདྲ་གནས་སྟངས་མང་པོ་ཅིག་གི་རྐྱེན་གྱིས་གོ་སྐབས་ཆེན་པོ་ཞེ་པོ་དེ་འདྲ་གང་བྱུང་ཡོད་མ་རེད། གོ་སྐབས་ཆེ་བ་དེ་ཚོ་གི་ད་ལྟ་ཡོང་ཡ་བསྡད་འདུག་བསམ་གི་འདུག་དེ་འདྲ་ཡིན་ཙང་། ཨ་ནི་ངའི་ལོ་གཞོན་པ་ཚོ་ལ་དངོས་གནས་ཅིག་གི་ད་ང་རང་བསམ་ཚུལ་ལ་ཕྱོགས་གཅིག་ནས་བལྟས་པས་ན་ང་ཚོའི་གི་མི་རབས་འདི་ཨ་ནི་ཅིག་གི་བོད་མིའི་ནང་ལ་མི་རབས་ཐབས་སྐྱོ་ཤོས་སུ་འདྲ་ཅིག་ད་སོ་སོ་ལུང་པ་མེད་པ་བཙན་བྱོལ་ལ་ཆགས་བསྡད་པ་བོད་ནང་ལ་ཡོད་པའི་བོད་མི་དེ་ཚོ་མི་རིགས་གཞན་ཅིག་གི་དབང་སྒྱུར་ལ་སྡུག་པོ་མྱངས་ཏེ་བསྡད་དགོས་པ། དེ་ནས་ཡིན་ཙང་མི་རབས་བོད་པའི་གི་མི་རབས་འདི་ལ་བོད་མིའི་མི་རབས་ཐབས་སྐྱོ་ཤོས་ཤིག་ཡིན་པ་སུ་ཅིག་ད་ཡིན་ན་ཡང་ང་རང་ཚོ་གི་བློ་བསྒྲིམས་ཏེ་སེམས་ཤུགས་མ་བརླག་པ་བྱས་ཏེ་ཨ་ནི་མི་ལུས་ལེན་པ་དེ་ངས་གོ་ཆོད་པ་ཞིག་བྱེད་དགོས་བསམ་སྟེ་བསམ་བློ་བཏང་སྟེ་ཨ་ནི་ཅིག་གི་བོད་པའི་འཐབ་རྩོད་ནང་ལ་མཉམ་ཞུགས་བྱས་པ་ཡིན་ན། ཨ་ནི་ང་རང་ཚོ་གི་མི་རབས་འདི་གི་བོད་པའི་གི་ལོ་རྒྱུས་ནང་ལ་འཁོད་ཐུབ་པའི་གི་ཅིག་གི་ཞལ་འདེབས་བྱེད་ཡ་རག་གི་རེད། བྱས་རྗེས་ཅིག་བཞག་ཐུབ་ཡ་གི་མི་རབས་ཅིག་ཆགས་ཡོད་རེད། ད་ང་ཚོ་གི་མི་རབས་ཅིག་གི་བྱས་རྗེས་བཞག་མཁན་དང་ལོ་རྒྱུས་ནང་ལ་འཁོད་ཐུབ་མི་གི་མི་རབས་ཅིག་ཆགས་དང་མ་ཆགས་དེ་ང་རང་ཚོ་ལག་པ་ཡོད་རེད། ང་རང་ཚོ་གི་སེམས་ཤུགས་མ་བརླག་པ་བྱེད། ཨ་ནི་ཅིག་གི་སྙིང་སྟོབས་མ་བརླག་པ་བྱེད། ཨ་ནི་ཅིག་འབད་བརྩོན་བྱས་པ་ཡིན་ན་གོ་སྐབས་བཟང་ཤོས་དེ་ད་ལྟ་ཡང་ཡོང་ཡ་བསྡད་འདུག་དེ་འདྲ་ཡིན་ཙང་ང་རང་ཚོ་མི་རབས་ལོ་མི་རབས་སྔོན་མ་གི་མི་རབས་དེ་ཚོ་ལོ་ཅིག་གི་མ་བྱུང་བ་གི་ང་རང་ཚོ་གི་མི་རབས་དེ་ལོ་བོད་པའི་གི་རྒྱལ་རབས་ལོ་རྒྱུས་ནང་ལ་འཁོད་པའི་གི་ཨ་ནི་ཞལ་འདེབས་ཅིག་རྒྱག་ཡ་གི་ཞལ་འདེབས་རྒྱག་ཡ་གོ་སྐབས་རག་མཁན་གྱི་མི་རབས་ཅིག་ཆགས་བསྡད་ཤག་དེ་དེ་གོ་སྐབས་དེ་ང་ཚོས་གི་ཆུད་ཟོས་སུ་བཏང་གི་ཡིན་དང་ཅིག་གོ་སྐབས་དེ་ཟིན་གྱི་ཡིན་དང་མིན་དེ་ང་རང་ཚོའི་ལག་པ་ནང་རག་ལས་པ་རེད་བ། ད་ལྟ་བཅར་འདྲི་ལེ་ཚན་འདི་ནང་ལོགས་ལ་སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ད་ལྟ་བོད་རྒྱའི་གི་ཁྲིམས་ཡིག་འདི་རེད། ཨ་ནི་ད་ལྟའི་གི་ཨ་ནི་བོད་རྒྱ་གཉིས་ཀྱི་གནས་སྟངས་ཅི་རེད། ཨ་ནི་མ་འོངས་པའི་བོད་ཀྱི་རྩ་དོན་དེ་འདྲའི་གི་གནད་དོན་མང་པོ་ཅིག་སྒང་ལོགས་ལ་དུས་ཚོད་རྩ་ཆེ་པོ་དེ་བཏོན་བྱས་ང་ཚོ་བཀའ་མོལ་ལྷུག་པོ་གནང་བ་ལ་ཐུགས་རྗེ་ཆེ་ཞུ། ཐུགས་རྗེ་ཆེ།